རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོའི་སྒྲུང་དེ་སྒྲུང་20་ཐམ་པ་དེ་རེད། སྒྲུང་20་ཐམ་པ་དེ་གི་ད་སྒྲུང་དེ་གི་མིང་ལ་ག་ལབ་ན། ངའི་གཏམ་རྒྱུད་ནི་བརྙན་འཕྲིན་གྱི་གཏམ་རྒྱུད་ཅིག་མིན་ལབ་དེ་རེད། ཨིན་ཇི་ནང་ལ་Not Made for TV ལབ་དེ་རེད། ཨ་ནི་དང་པོ་ངས་མར་ཅིག་ཀློག་པ་ཡིན་ན་ར། ཨ་ནི་ད་ལྟ་གསལ་བཤད་བྱེད་ཀྱི་ལ་འདི་Not made for my TV, for TV ལབ་ཀྱི་འདུག་ཨ། ཨ་ནི་ཕར་ལྟ་ཙམ་མ་ང་ཚོ་བརྙན་འཕྲིན་TV ལབ་ན་television བརྙན་འཕྲིན་ལབ་དགོས་ར། ཨ་ནི་བརྙན་འཕྲིན་ལ་བཟོས་མིན་ཡང་མིན་ན་བརྙན་འཕྲིན་གྱི་ཆེད་དུ་བཟོས་མིན་ལབ་ཀྱི་འདུག་ག། ཡིན་ན་ཡང་དེ་གི་རྒྱབ་ལོགས་དེ་ལ་ད་སྒྲུང་དེ་མར་ཀློག་ཡོང་དུས་སྐབས་དེ་ཁྱེད་རང་ཚོ་གསལ་པོ་ཆགས་ཀྱི་རེད། ནས་ད་ལྟ་ཁྱེད་རང་ཚོ་དེ་ཁ་ཐུག་ཁ་ཐུག་ཕར་ལྟ་དུས་ཙམ་མ་ཡང་དེ་ནི་Not made for TV ལབ་ཕ་གི་ནི་ངའི་གཏམ་རྒྱུད་ལབ་དེ་ང་ལབ་ཅིག་ངའི་ལབ་ཅིག་ལས་འདུག་བསམ་ཡ་ཅིག་ཡོད་ར། དེ་ག་ལབ་ན་ཨ་ནི་སྒྲུང་དེ་ནང་ལ་མར་འགྲོ་ཙམ་མ། ཨིན་ཇི་ཁ་ཤས་ང་རང་ཚོའི་བོད་པ་གི་ད་ཅིག་ནང་དོན་ཏག་ཏག་ཅིག་ཚུར་མ་བསྒྱུར་བ་ཡིན་ན་ཁ་ཐུག་གི་བསྒྱུར་བྱས་ནས། སྒྲུང་གི་བརྗོད་བྱ་ཞིག་འདུག་དེ་དང་ཕར་འགལ་ཟླ་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ངས་ག་རེ་ལབ་བྱུང་ལབ་ན། ངའི་གཏམ་རྒྱུད་ནི་བརྙན་འཕྲིན་གྱི་གཏམ་རྒྱུད་ཅིག་མིན་ལབ་དེ་འོ་དེ་སུ་ཅིག་ནས་བསྒྱུར་བྱས་ཡོད་རེད། ནང་དོན་ཡང་ད་ག་རང་རེད། ཡིན་ནའི་ཕར་ཁ་ཐུག་ལྟ་ཙམ་མ་ང་ཚོ་དེ་མཐོང་གི་མ་རེད། འོ་ད་གཏམ་རྒྱུད་དེ་མ་ང་ཚོ་ཀློག་འོང་དུས་སྐབས་སུ་གསལ་པོ་ཆགས་ཀྱི་རེད། དང་པོ་ངོ་མ་ཅིག་ཀློག Not Made for TV by Susan Horn. 32 years ago, I had hoped to see my daughter's second birthday. Well, I have seen 30 more than that. On September 13th, I even danced at her wedding. ད་དེ་ག་རེ་ལབ་ཡོད་ལབ་ན། 32ལབ་ན་32ལབ་ཡོད་ར། ཨ་ནི་years ལབ་ན་ལོ་ཆེ། ago ལབ་ན་སྔོན་ལ་ལབ་ཅིག་ལོ་32གི་གོང་ལ་ཡང་མིན་ན་ལོ་32གི་སྔོན་ལ་ཟེར། ཨ་ནི་I had hoped, had ལབ་དེ་past perfect ལབ་དེ་རེད། འདས་པ་གི་འདས་པ་ཡོད་ང་རང་ཚོ། ཨོ་དེ་རེད། ཨ་ནི་ངས་གི་ད་དུས་ཚོད་འདས་པ་བཤད་གོ་ད་ས་ལོ་32གི་སྔོན་ཅིག་ལ་ངས་གི་hope ལབ་ན་རེ་བ་བརྒྱབ་པ་དང་རེ་བ་ཆེ་བ་ལ་ར། ཨ་ནི་ངས་རེ་བ་ཅིག་བརྒྱབ་ཡིན། རེ་བ་དེ་ག་རེ་ནི་to see མཐོང་ཡ་ཅིག་ལ་རེ་བ་བརྒྱབ། ག་རེ་མཐོང་ཡ། My daughter's འདི་apostrophe s ག་ལབ་ན་ང་ཚོ་འབྲེལ་སྒྲ་ཡིན་པ། ཨ་ནི་ང་རང་གི་བུ་མོ་daughter ལབ་ན་བུ་མོ་ར། daughter བུ་མོ་གི་ཨ་ནི་སྐྱེས་སྐར་ཐེངས་གཉིས་པ་མ་དེ་མཐོང་ཡ་ལ་ཟེར་ར། སྐྱེས་སྐར་གཏོང་གི་ར་ང་ཚོ་སྐྱེས་སྐར་རོལ་དུས་སྐབས་སུ། འོ་དེ་སྐྱེས་སྐར་གི་རྟེན་འབྲེལ་དེ་ཨ་ནི་ཐེངས་གཉིས་པ་དེ་མཐོང་ཡ་ལ་ཨ་ནི་དཔེ་རེ་བ་བརྒྱབ་ཡིན་ཟེར་ར། ད་དེ་རེ་བ་ག་འདྲ་རྒྱག་དགོས་ལབ་ན། དོན་ཚན་འདིའི་ནང་ཚིག་གྲུབ་འདིའི་ནང་ལ་ག་འདྲ་སླེབས་ཡོད་ལབ་ན། ད་ལོ་32གི་སྔོན་ཅིག་ལ་ད་མོ་རང་གི་ཨ་ནི་རེ་བ་བྱས་རེ་བ་དེ་མོ་རང་བུ་མོ་དེ་གི་ཨ་ནི་སྐྱེས་སྐར་ཐེངས་གཉིས་པ་དེ་མཐོང་བ་རེ་བ་རྒྱག་དགོས་ར། རེ་བ་ག་རེ་རྒྱག་དགོས་ལབ་ན། ད་ད་ལྟ་གི་རྩོམ་པ་པོ་མོ་རང་དེ་ག་གནས་སྟངས་ག་འདྲ་ཡིན། འཇིག་རྟེན་ལ་འཚོ་བ་ལ་ད་རེ་བ་ཞེ་དྲག་མེད་རྒྱུ་ཅིག་ཡོད་ཨ། ཨ་ནི་སྤྱིར་བཏང་སོ་སོ་བུ་མོ་ཡིན་ན་མོ་རང་ད་མི་ཚེ་གང་ཚང་འཚོ་བ་ཅིག་མི་ཚེ་གང་ཚང་ལ་ད་སོ་སོ་འཇིག་རྟེན་ལ་བསྡད་ཡ་དེ་ལ་ཨ་ནི་རེ་བ་ཡོད་པ་ཡིན་ན། ད་སྐྱེས་སྐར་མང་པོ་མཐོང་གི་ར། ཡིན་ནའི་ད་ལྟ་མོ་རང་གི་རེ་བ་དེ་ག་རེ་རྒྱག་ཡོད་ལབ་ན། མོ་རང་གི་བུ་མོ་དེ་གི་སྐྱེས་སྐར་ཐེངས་པ་གཉིས་པ་ཅིག་ཡོད་ར། འོ་དེ་ལ་ཅིག་མཉམ་ཞུགས་བྱེད་ཡ་གི་ཨ་ནི་རེ་བ་བརྒྱབ་ཡོད་ར། Well ལབ་དེ་ཙ་ཨིན་ཇི་གི་ཚིག་ཆ་འདྲ་བོ་ཅིག་རེད། སྐད་ཆ་ཙམ་མ་ད་ཅིག་ང་ཚོས་ངལ་གསོ་ཡི་གི་སྐད་ཆ་ཅིག་རེད་ར། ཨ་ནི་I have seen ལབ་འདུག་ཨ། དེ་འདི་ནང་ལ་འདས་པ་འདས་པ་བཤད་དགོས་ར། དེ་ནང་ལ་ད་ལྟ་བ་གི་ནང་གི་ང་ཚོ་འདས་པ་བྱས་པ། Present perfect tense. Present perfect tense དེ་ག་དུས་tense ག་དུས་ཡིན་ན་ཅིག་སྐད་ཅིག་ཉིད་ལ་འདས་པ་ཅིག་ཡིན་ན་ཡང་འདས་མ་ཐག་པ་ཅིག་ཡིན་ནའི་ད་ལྟ་གྲུབ་འབྲས་མཐོང་བཞིན་པ། དཔེར་ན། I have eaten ལབ་ཙམ་མ་ངས་ཁ་ལག་ཟ་ཚར་ཡིན་བསམ་ན་གྲོད་ཁོག་ད་ལྟ་རྒྱགས་བསྡད་ཡོད་ཅིག་ཡོད་ར། ཁ་ལག་ཟ་ཡི་གི་གྲུབ་འབྲས་ལ་བརྟེན་ནས་ཁྱོད་ད་ལྟ་གྲོད་ཁོག་རྒྱགས་བསྡད་ཡོད་ར། དེ་འདྲ་ཅིག་ལ་ང་ཚོ་present perfect tense ལབ་གི་རེད། Past perfect ལབ་ཙམ་མ་འདས་པ་གི་འདས་པ་དེ་ད་སྐད་ཆ་དེ་སྤྱིར་བཏང་གི་འདས་པ་ཅིག་ཡིན་ན་དེ་བས་ཀྱང་འདས་པ་ཅིག་ལ་past perfect tense ལབ་གི་རེད། ཨ་ནི་སྐད་ཅིག་ཉིད་ལ་འདས་པ་ད་ལྟ་ཨ་ནི་དེ་མ་ཐག་ཏུ་འདས་པ་ཅིག་ལ་present perfect tense ལབ་གི་རེད། འོ་དེ་འདྲ་སོང་ཙང་ངས་མཐོང་སོང་ཟེར། I have seen. ཨ་ནི་ད་ལྟ་ང་ཚོ་དེ་ལ་ག་རེ་ལབ་ན། ག་དུས་ཡིན་ན་ག་རེ། Present perfect tense ལ་ང་ཚོ་འདས་པ་གསུམ་པ་དེ་རྒྱག་དགོས་རེད་ར། འོ་དེ་ནི་ང་རང་གིས་མཐོང་སོང་ཟེར་ར། དང་པོ་དེ་མཐོང་ཡ་རེ་བ་བརྒྱབ་སོང་། ད་མཐོང་ནི་མ་ཟད། 30 more than that ལབ་ཙང་། ཨ་ནི་རྦད་དེ་མོ་རང་བུ་མོ་དེ་ནི་སྐྱེས་སྐར་ཐེངས་གཉིས་པ་མཐོང་བ་མ་ཟད། ཨ་ནི་དེ་ལས་ཀྱང་30་ལས་ལྷག་ག་ཅིག་མཐོང་སོང་ཟེར། དེ་ལས་ཨ་ནི་དང་པོ་ཅིག་མཐོང་གསུམ་པ་ར་གཉིས་པ་དེ་མཐོང་ཡ་ལ་རེ་བ་བརྒྱབ་ར། ཨ་ནི་གཉིས་པ་དེ་ལས་མང་བ་ཅིག་ལ་ཟེར་མ་ཐག་པའི་དེ་ལོ་32། བུ་མོ་དེ་ལོ་32ཡར་མར་འཛིན་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་ང་རང་དེ་ནས་བསྟན་ཐུབ། དེ་ནས་རྦད་དེ་གསལ་བོ་བྱས་སོང་། ལོ་32གི་སྔོན་ཅིག་ལ་ལབ་སོང་། ད་འདི་ཆ་ལ་ནི་ལོ་གཉིས་པ་དེ་མཐོང་བ་མ་ཟད་ལོ་གསུམ་ད་དེ་ལས་ཀྱང་མང་བ། མོར་ལ་ཟེར་མ་དེ་ལས་ཀྱང་ལྷག་པ། འོ་རྦད་ལོ་30ལས་ད་ལྟ་ད་སྐྱེས་སྐར་རོལ་བ་ཅིག་བ་ཐེངས་མ་30ལས་མང་བ་ཅིག་མཐོང་སོང་། མཐོང་ཐུབ་སོང་ཟེར། ད་འདི་ལ་འདི་exclamation mark ལབ་རེད། དེ་ཨ་ནི་ཧང་སང་བ་གི་རྟགས་རེད་ར། ཧང་སང་བ་དེ་ཡང་ཁྱོད་དགའ་བ་གི་ཧང་སང་བ་ཅིག་དང་སྐྱོ་བ་གི་ཧང་སང་བ་གཉིས་སླེབས་གི་ར། ད་འདི་ཆ་ལ་ཨ་ནི་མོ་རང་དགའ་བ་གི་ཧང་སང་བ་ཅིག་སླེབས་གོ་རེད། On September ལ་ཙམ་མ་སྤྱི་ཟླ་དགུ་བ་ར། སྤྱི་ཟླ་དགུ་བ་གི་ཚེས་པ་13། 13th། ཨ་ནི་I even danced. Even ལ་ཙམ་མ་ཐ་ན་ལ་ཅིག་ཡོད། ང་ཚོ་རྦད་དེ་ཧང་སང་གི་ཅིག་ཐ་ན་ལ་ཅིག་ཡོད་ར། ཐ་ན་ངེད་ཀྱི་ཞབས་བྲོ་འཁྲབ་ཡིན་ཟེར། Danced. I danced at her wedding. མོ་རང་གི་རྦད་དེ་སྐྱེས་སྐར་ཐེངས་གཉིས་པ་རོལ་བ་མ་ཟད་དེ་ལས་ཀྱང་མང་བ་གི་ཐེངས་30ལས་མང་བ་ཅིག་སྐྱེས་སྐར་དུ་མཉམ་ཞུགས་བྱས་ཡིན་ཟེར། མ་ཟད་ཐ་ན་བུ་མོ་དེ་གི་ཨ་ནི་ཆང་ས་ལ་ཡང་གཉེན་སྟོན་ལ་ཡང་ཨ་ནི་ང་མཉམ་ཞུགས་བྱས་ཡིན་ཟེར། ད་བུ་མོ་དེ་འཁྲུངས་ས་བྱོན་དུས་སྐབས་སུ་མོ་རང་ཨ་ནི་དེ་ལ་མཉམ་ཞུགས་བྱས་ར་འདུག་བ། ཨོ་དེ་ག་རེ་སྟོན་གོ་ལབ་ན་ཨ་ནི་དང་ཤོས་དང་ཤོས་མོ་རང་གི་གནས་སྟངས་དེ་ད་རྦད་དེ་འཇིག་རྟེན་ལ་འཚོ་བ་ཞེ་དྲག་རེ་བ་མེད་རྒྱུ་བྱས། ཨ་ནི་གཞུག་ནས་རེ་བ་མེད་རྒྱུ་དེ་ག་རེ་སྟོན་གོ་ལབ་ན་རྦད་དེ་ད་ངའི་བུ་མོ་དེ་གི་ཨ་ནི་སྐྱེས་སྐར་གཉིས་པ་དེ་མཐོང་བ་རྦད་དེ་ང་རང་གསོན་པོ་བྱས་ནས་བསྡད་ཐུབ་ན་འགྲིག་ས་རེད་བསམ་གྱི་ཡོད་ར། གཞུག་ནས་རྦད་དེ་ཨ་ནི་གསོན་པོ་བསྡད་ཡ་མ་ཟད་བུ་མོ་དེ་གི་ཨ་ནི་སྐྱེས་སྐར་ཐེངས་མ་30དང་དེ་ལས་ཀྱང་ལྷག་གི་30ཅིག་རོལ་བ་སོང་། ད་ད་དུང་ག་རེ་བྱེད་རག་ཡོད་ལབ་ན། བུ་མོ་དེ་རྦད་དེ་ཨ་ནི་འཁྲུངས་ས་བྱོན་གི་བུ་མོ་མོ་རང་གི་འཁོར་བ་བཟུང་བ་ཅིག་ཡོད་ར། འཁྲུངས་ས་བྱོན་པ་དེ་ལ་ཡང་མཉམ་ཞུགས་བྱས་ཡ་མ་ཟད་མོ་རང་གི་གཟུགས་པོ་བདེ་ཐང་ཡིན་པ་ག་འདྲ་སྟོན་གི་ལབ་ན་ཞབས་བྲོ་ཡང་འཁྲབ་ཐུབ་པ་ཅིག་གལ་སྲིད་མོ་རང་གཟུགས་པོ་བདེ་པོ་མེད་ཡ་ཡིན་ན་ཞབས་བྲོ་ལ་མཉམ་ཞུགས་བྱེད་ཐུབ་གི་མ་ར། ཞབས་བྲོ་འཁྲབ་ཡ་ཅིག་དེ་ཡོང་གི་མ་ར། ཡིན་ན་ཡང་ད་འདི་ཞབས་བྲོ་ཡང་འཁྲབ་ཡིན་ཟེར། ཞབས་བྲོ་ཡང་བརྒྱབ་ཡིན་ཟེར། དེ་འདྲ་སོང་ཙང་ད་དེ་ནང་ལ་ནི་ང་རང་ཚོ་འདི་བ་ཅིག་བཤད་དགོས་རེད། ཨ་ནི་དོན་ཚན་གཉིས་པ་དེ་ནང་ལ་ཨ་ནི་ད་ལྟ་བའི་ཆ་ཅིག་དང་ཨ་ནི་འདི་བ་ནི་ད་ལྟའི་བར་དུ་ག་རེ་བྱུང་ཟིན་པ་ཅིག་འོ་དེ་འདྲ་ཅིག་བཤད་དགོས་རེད། སྐད་ཆ་མང་པོ་ཞིག་དེ་ནང་བསྡུ་བཤད་ཡོད་རེད། I had been diagnosed with breast cancer and my prognosis was not good, but I had no intention of leaving my handsome young husband, a widower with a beautiful baby daughter to raise ལབ་འདུག་ད་breast cancer ལབ་ན་ཡོད་བ། ང་ཚོ་ནུ་མ་གི་སྐྲན་ནད་ལབ་དགོས་རེད། Cancer ལབ་ན་སྐྲན་ནད་ར། ཨ་ནི་breast ལབ་ན་ད་ང་རང་ཚོ་ནུ་མ་གི་བཤད་དགོས་རེད། ནུ་མ་གི་སྐྲན་ནད་དེ་ལ་རིགས་མང་པོ་ཅིག་ཡོང་གི་འདུག་བ། མཚམས་མཚམས་བུད་མེད་ཀྱི་གཟུགས་པོ་གི་ཆགས་སྟངས་ཀྱི་ཆ་ནས་ཁོ་རང་སྤྱིར་བཏང་གི་ནུ་མ་ལ་ཨ་ནི་སྐྲན་ནད་ཡོང་བ་ཅིག་དང་། གཉིས་པ་དེ་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་ཨ་ནི་ཕྲུ་གུ་གི་ནུ་མ་ནུ་དུས་སྐབས་སུ་ནུ་མ་ལ་སོ་བརྒྱབ་ནས་ཨ་ནི་ན་ཚ་དེ་རྙིང་པ་ཆགས་ནས་ན་ཡ་ཅིག་དང་། ཨ་ནི་བུད་མེད་དེ་གི་ནུ་མ་གི་སྒོ་དེ་ཕར་ནང་ལ་རྡིབ་འགྲོ་ཡ་དང་། ཨ་ནི་ཚུར་མ་ཡོང་བ་བྱས་ཨ་འདྲས་ཀྱི་ན་ཚ་ཞིག་དང་། ཨ་ནི་ནུ་མ་དེ་གི་སྒོ་ནས་ཁྲག་དང་རྣག་ཡོང་ནས་རྦད་དེ་དྲག་ཡ་མེད་རྒྱུ་ཞིག་དང་། འོ་དེ་འདྲས་ཀྱི་ད་བུད་མེད་ཀྱི་ནི་སྲོག་གི་རྩ་བ་དེ་ཡང་ནུ་མ་ལ་ཐུག་བསྡད་ཡོད་རེད་ལབ་ཡ་ཅིག་འདུག་བ། སྨན་གཞུང་ནང་ཨ་ནི་ཁ་ཅིག་ན་རྩ་མང་པོ་ཅིག་ནུ་མ་ནང་ལ་ཡོད་དུས་ཙམ་མ་ཨ་ནི་ནུ་མ་དེ་འཕྲོ་བརླག་འགྲོ་ཙམ་མ་ཨ་ནི་ང་ཚོ་གཟུགས་པོ་གི་ད་ཅིག་གཅིག་གི་ཁམས་དེ་ལ་གནོད་པ་བྱེད་ཀྱི་ཡོད་པ་དང་། གཞན་པ་ཅིག་ནུ་མ་ལ་ཨ་འདི་བྱས་ནས་ང་ཚོ་རྡོག་རྡོག་ཅིག་ཡོད། ཨ་ནི་སྐྲངས་འབུར་ཨ་ནི་ཊུ་མོར་ལབ་དེ་དེ་འདྲའི་ཆེན་པོ་ཅིག་ཡོང་ནས། ད་དེ་དྲག་མེད་ཡ་ཅིག་འོ་དེ་གི་རྐྱེན་གྱིས་ནི་ནུ་མ་གང་ཚང་ལ་ཨ་ནི་སྐྱོན་རྒྱག་ཡ་དང་། འོ་དེ་འདྲའི་ན་ཚ་ཅིག་ཨ་ནི་དེ་བྱས་ནས་ནི་བུད་མེད་དེ་རྗེས་རིང་པོ་འཚོ་མ་ཐུབ་བྱས་ནས་ནི་ཤི་འགྲོ་བ་གི་འོ་འདྲ་མང་པོ་ཡོང་གི་འདུག་ད་ནུ་མ་ལ་སྐྲན་ནད་ཀྱི་རིགས་མང་པོ་ཅིག་ཡོད་ཙམ་མ། ད་བུ་མོ་ད་ལྟ་སྐད་ཆ་བཤད་མཁན་རྩོམ་པ་པོ་དེ་ད་དེ་འདྲའི་ཆ་ལ་སྐྲན་ནད་བྱུང་དེ་སྐད་ཆ་ཅིག་ཡོང་གི་རེད། ད་I had been ལབ་ཙང་ཡང་དེ་དུས་སྐབས་སུ་ང་ཚོ་ལོ་32གི་སྔོན་ལ་བཤད་དགོས་རེད་ད། ཨ་ནི་ང་རང་ཚོ་དུས་ཚོད་འདས་པ་གི་འདས་པ་དེ་ཨིན་ཇི་ནང་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་དེ་དུས་སྐབས་སུ་ང་ཚོ་སྤྱིར་བཏང་འདས་པ་ཅིག་བཤད་དགོས་རེད་ད། དེ་ནང་འདས་པའི་ཀྱང་འདས་པ་ཅིག་བཤད་དགོས་ཙམ་མ། ཨ་ནི་ང་ལ་ནད་རྟགས་ཐོན་སོང་ཟེར་ར། ད་འདི་འདི་diagnose ལབ་ན། ནད་རྟགས་ཐོན་པ་ཅིག་ལ་གོ་དགོས་ར། ཁོ་རང་ལ་ནད་རྟགས་ཐོན་པ་དེ་ག་རེ་ཐོན་ལབ་ན། སྨན་པ་གིས་ཁྱེད་རང་ལ་ནུ་མ་གི་ཨ་ནི་སྐྲན་ནད་འདུག་ལབ་ནས་ནད་རྟགས་ཅིག་ཐོན་ར། And my the prognosis ལབ་ད་prognosis ལབ་ཙམ་མ་ང་ཚོས་ནད་རྟགས་དེ་ལ་ནི་ཁྱེད་རང་གི་ན་ཚ་གི་གནས་སྟངས་ཅིག་བ། དེ་ལ་ཨ་འདྲ་ཅིག་ལབ་གི་འདུག་ར། སྔོན་ང་ཚོས་ནི་སྔོན་ལྟས་འདྲ་བོ་ཅིག་ལབ་གི་འདུག་ར། སྔོན་ལྟས་ལབ་ཙམ་མ་ད། ན་ཚ་སྐབས་སུ་ག་རེ་བྱེད་དགོས་ལབ་ན། ང་ཚོ་སྨན་པ་དེ་འདི་ལབ་དགོས་ར། ཁྱེད་རང་གི་ན་ཚ་དེ་འདི་འདུག་ཟེར། ཡིན་ནའི་ན་ཚ་དེ་དྲག་ཡ་འདུག་ཨ་ནི་དྲག་ཡ་རེ་བ་འདུག་རེ་བ་མི་འདུག་ལབ་ཡ་བྱོས་ར། འོ་དེ་འདྲའི་གི་སྐད་ཆ་ཞིག་རེད། ཨ་ནི་was not good ལབ་ཙམ་པ་ཁོ་རང་གི་ན་ཚ་དེ་ཐོན་ཡ་མ་ཟད། ཨ་ནི་ནུ་མ་གི་སྐྲན་ནད་ཀྱི་ན་ཚ་ནད་རྟགས་ཐོན་པ་མ་ཟད། ནད་རྟགས་དེ་ཡང་ཚབས་ཆེན་ཡིན་པ་ཅིག་བཤད་དགོས་ར། ངེད་ཀྱི་ནད་རྟགས་དེ་ནི་ཚབས་ཆེན་རེད་འདུག་ལབ་ཙམ་པ། ད་ད་གིན་ལབ་ནང་བཞིན་རེད། ཨ་ནི་ནུ་མ་གི་སྐྲན་ནད་དེ་སྤྱིར་བཏང་གི་ན་ཚ་ཅིག་མ་རེད་ར། ན་ཚ་དེ་ཧ་ཅང་ཚབས་ཆེན་པོ་ཡིན་དུས་ཙམ་པ། ད་ཅིག་ད་ཁྱེད་རང་རྒྱུན་རིང་པོ་ད་འཚོ་ས་མ་རེད་ལབ་སྐད་ཆ་བྱུང་འདུག་ར། ཨ་ནི་དེ་འདྲ་སོང་ཙང་ད་མོ་རང་གི་ད་གིན་གང་སྐད་ཆ་བྱུང་རེད། ཨ་ནི་ངེད་ཀྱི་བུ་མོ་དེ་གིས་ནི་ད་སྐྱེས་སྐར་དང་པོ་དེ་མཐོང་ཚར་འདུག་ཨ་ནི་སྐྱེས་སྐར་གཉིས་པ་དེ་རོལ་བ་དེ་ལ་ཨ་ནི་མཉམ་ཞུགས་བྱེད་ཐུབ་ན་བསམ་ཡ་གི་དེ་འདྲའི་ཙམ་མི་ཤེས། ད་གིན་འོག་ལ་བུ་མོ་ལོ་30ནང་ལ་སླེབས་ཡ་མ་ཟད་འཁྲུངས་ས་ཡང་བསྐྱོན་འདུག་ཨ་ནི་དེའི་སྔོན་གྱི་ལོ་30ནང་ལ་མོ་རང་ལོ་རེ་རེ་ལ་སྐྱེས་སྐར་རེ་བཏང་གི་ར། དེ་ཚང་མ་ལ་མཉམ་ཞུགས་བྱེད་ཐུབ་འདུག་ཡིན་ནའི་ཨ་ནི་ད་ཡང་བསྐྱར་དེ་སྐད་ཆ་དེ་སྒང་ལ་ཡར་འགྲོ་བ་རེད། ད་ལོ་32སྔོན་ལ་ཨ་ནི་མོ་རང་ནད་རྟགས་དེ་ཐོན་པ་ཅིག་སྐད་ཆ་འོག་ལ་སླེབས་སོང་། འདི་ནང་ལ་སླེབས་འདུག་ད་གིན་སྒང་དེ་ང་རང་ཚོ་ག་རེ་བྱས་ནས་ཡིན་ན་བསམ་ཡ་བྱོས་ར། དེ་ད་ལྟ་འདི་ནང་ལན་དེ་སླེབས་ཡོད་རེད་ད། ཨ་ནི་ད་ན་ཚ་བྱུང་བ་མ་ཚད་ན་ཚ་དེ་ཨ་ནི་ཛ་དྲག་ཡིན་པ་ཅིག་བཤད་གི་འདུག But ཡིན་ན་ཡང་ཟེར། I had no intention. I had ལབ་དེ་ཡོད་དང་མེད་ལབ་དེ་རེད། ཨ་ནི་ང་ལ་I had no ལབ་ཙམ་པ་མེད་ལབ་ཡོད་རེད་ད། ང་ལ་མེད་ལབ་ཡོད་རེད། ག་རེ་མེད་ལབ་ན། Intention ལབ་ན་འདོད་པ་མེད་ལབ་ཡོད་རེད། Intention ལབ་ན་འདོད་པ་མེད། ང་རང་ཚོ་རྐང་བཙུགས་ནས་ནི་intentionally ལབ་ཅིག་ཡོང་གི་ཡོད་རེད། དེ་ངས་རྐང་བཙུགས་ནས་ལབ་ཅིག་དང་intention ལབ་ཙམ་པ་འདོད་པ་ཅིག་ལབ་ཡོད་རེད། ང་འདོད་པ་མེད། ག་རེ་འདོད་པ་མེད་ན། Of leaving my handsome young husband. Handsome ལབ་ན་ཨ་ནི་རྫིག་པོ་ལ་གོ་གི་རེད། ཨ་ནི་སྙིང་དུ་སྡུག་པ། ཨ་ནི་བུ་ཅིག་ཡིན་ན་handsome ལབ་གི་རེད། བུ་མོ་ཅིག་ན་beautiful ལབ་གི་རེད། སྙིང་རྗེ་མོ་ལ་བུ་མོ་སྙིང་རྗེ་མོ་ལབ་གི་ར། ཨ་ནི་ལྟ་ན་སྡུག་པ། ཨ་ནི་ཡིད་དུ་འོང་བ། ད་ག་རེ་ན་ཡོང་གི་ར། ཨ་ནི་བུ་ཡིན་ན་ད་རྫིག་པོ་འདྲ་ཅིག་ལ་གོ་གི་ར། Young ལབ་ཙམ་པ་ལོ་ན་གཞོན་པ་གི། ང་རང་གི་ལོ་ན་གཞོན་པ་གི་ཨ་ནི་husband ལབ་ན་ཁྱོ་ག་ཡང་མིན་ན་བཟའ་ཟླ། འོ་དེ་ནི་བཤད་ནི་ད་མོ་རང་བཤད་ཡ་གི་འདོད་པ་མེད་ཟེར་ར། ག་རེ་བྱས་ནས་ལབ་ན། A widower ངའི་ཁྱོ་ག་དེ་བཞག་ཡ་དེ་གནས་སྟངས་ག་འདྲ་བྱས་ནས་བཞག་དགོས་ལབ་ན། མོ་རང་ཁྱོ་ག་དེ་སྤྱིར་བཏང་གི་བཟའ་འཐོར་བྱུང་ནས་བཞག་ནས་འགྲོ་ན་ད་ཁོ་ཨ་ནི་ད་ཅིག་གནས་སྟངས་ཧ་ལས་པ་ག་ལབ་རེད། སྡུག་ཅག་མ་ར། ཡིན་ན་ཡང་ད་ཁྱོ་ག་བྱས་ནས་སྐྱེ་དམན་གྲོངས་པ་ཡིན་ན་ཁོ་ག་ལ་widower ཆགས་གོ། Widower ལབ་ཙམ་པ་ང་ཚོ་ཡིག་ཕོ་ལ་ཡ་ཅིམ་ཅིག་ག་ས་ཡིག་ཕ་ན་རོ་ཕོ། ཡིག་ཕོ་ལབ་གི་རེད། བུ་མོ་དེ་ལ་widow ལབ་གི་ར། EDWEDER ལབ་ཅིག་འདུག་དེ་ཡོད་མ་ར། Widow ལབ་གི་རེད་ར། བུ་མོ་དེ་ལ་ཡིག་མོ་ལབ་གི་རེད། ང་ཚོ་བོད་སྐད་ལ་ཡིག་མོ། ཡ་ཡམ་ཅིག་ཡི་ག་ས་ཡིག་དང་གཅིག་པ་རེད། ཡིན་ན་མ་ན་རོ་མོ། ཨ་ནི་ཕོ་ལ་ཨིན་ཇི་ནང་ལ་ག་རེ་བྱེད་པ་ལ་ED ER དེ་ཡོད་རེད། དགོངས་དག ER དེ་ནི་ཕོ་ལ་གོ་རེད། ཨ་ནི་WIDO W དེ་བུ་མོ་ལ་གོ་ར། ད་མོ་རང་གི་ཁྱོ་ག་ཨ་ནི་ལོ་ཆུང་ཆུང་ཡིན་པ་མ་ཟད་རྫིག་པོ་ཡོད་རྒྱུ་དེ་ཨ་ནི་ཡིག་ཕོ་ལ་བཞག་ཡ་གི་འདོད་པ་མེད། མ་ཟད་with a beautiful baby daughter to raise ལབ་དོ། ཨ་ནི་raise ལབ་དེ་ང་ཚོ་གཉོར་སྐྱོང་བྱེད་ཡ་ལ་གོ་གི་ར། ཨ་ནི་beautiful ལབ་ན་སྙིང་རྗེ་མོ་བྱེད། Baby ལབ་ན་baby ལབ་གི་དོ། Baby ལབ་ན་ད་ཨིན་ཇི་ནང་ལོགས་ལ་སྙིང་སྡུག་ལབ་དེ་གོ་གི་རེད། ཡིན་ནའི་ད་འདི་ཆ་ལ་ཁོ་རང་གཉིས་བུ་གུ་དེ་ལ་གོ་གི་ར། ཨ་ནི་བུ་མོ་ཆུང་ཆུང་དམར་འབྱར་དེ་ལ་གོ་གི་ར། དམར་འབྱར་དེ་རྦད་དེ་ཨ་ནི་ཁྱོ་ག་དེ་ལ་ཨ་ནི་གཉོར་སྐྱོང་བྱེད་ཡ་བཞག་ཡ་བྱོས་ར། ཁྱོ་ག་དེ་གི་གནས་སྟངས་དེ་ཡང་ཨ་ནི་རྦད་དེ་ཡིག་ཕོ་བཞག་ཡ་བྱོས་ར། ང་ཚོས་ཁོ་སྐྱེ་དམན་མེད་རྒྱུ་སྐྱེ་དམན་གྲོངས་ཚར་རྒྱུ་གནས་སྟངས་ཅིག་ཨ་ནི་མ་ཟད་བུ་མོ་ཆུང་ཆུང་འདི་འདྲ་བུ་གུ་ཆུང་ཆུང་སྙིང་རྗེ་མོ་དེ་ཁོ་ལ་གཉོར་སྐྱོང་བྱེད་ཡ་གི་བཞག་ཡ་དེ་དེ་འདོད་པ་མེད་ལབ་ཡོད་རེད། ད་ག་ལབ་ན་མོ་རང་ལ་ནད་རྟགས་ཅིག་ཐོན་སོང་། ནད་རྟགས་དེ་ཡང་ནུ་མ་གི་སྐྲན་ནད་བྱུང་སོང་། དེ་ནད་རྟགས་ཐོན་སོང་། ནད་རྟགས་དེ་ཡང་སྨན་པ་གིས་ད་ཁྱེད་རང་གི་ད་ཁྱེད་རང་ལ་རེ་བ་མི་འདུག་ལབ་གི་ཅིག་ཡོད་ར། ཨོ་འདི་འདྲའི་སྐད་ཆ་བྱུང་སོང་ཟེར་ར། ད་མོ་རང་གི་ན་ཚ་དེ་གནས་སྟངས་ཡག་པོ་མེད་རྒྱུ་ཅིག་བྱེད་དགོས་རེད་ད། ཨ་ནི་ད་ཡིན་ན་ཡང་ལབ་རེད། ད་མོ་རང་རྦད་དེ་ད་ཅིག་ནད་པ་ནང་ལོགས་ལ་ཁ་ཤས་སེམས་ཤུགས་ཆག་ཆོག་ཆོག་དང་ཁ་ཤས་ཨ་ནི་དེ་བས་ཀྱང་ངར་ཤུགས་སླེབས་ཡ་བྱོས་ར། ད་མོ་རང་ཆ་ནས་ནི་ངར་ཤུགས་སླེབས་ཡོད་རེད་ད། མོ་ངར་ཤུགས་ག་རེ་སླེབས་ན་ནི་སེམས་ནང་ལ་ཨ་ནི་ངར་ཤུགས་དང་རེ་བ་ཆེན་པོ་ག་རེ་སླེབས་ན་ནི་ང་རང་གི་ཁྱོ་ག་དེ་རྦད་དེ་ད་ལོ་ཆུང་ཆུང་ཅིག་ཨ་ནི་རྣམ་པ་རྫིག་པོ་ཡོད་རྒྱུ་དེ་འདྲས་ཅིག་ལ་ཁོ་རང་གཉིས་བུ་མོ་རྦད་དེ་ལོ་ཆུང་ཆུང་ད་འདི་ལོ་མོ་རང་ན་ཚ་ཡོང་དུས་སྐབས་སུ་ད་བུ་མོ་དེ་ལོ་1དང་ཙམ་ཞིག་རེད་དོ། ཨ་ནི་ག་རེ་བྱས་ན་ནི་གང་ལ་ང་གི་བུ་མོ་ལོ་2གི་གཉིས་ཡ་སླེབས་ཙམ་མ་ཨ་ནི་གཉིས་ལ་སོན་པ་གི་སྐྱེས་སྐར་དེ་གི་ཨ་ནི་ གར་སྟོན་དེ་ལ་མོ་རང་མཉམ་ཞུགས་བྱེད་ཡ་གི་འདོད་པ་ཅིག་ཡོད་ལབ་བྱས་བ། དེ་ལ་རེ་བ་བརྒྱབ་ཡིན་ལབ་ས། དེ་འདྲ་སོང་ཙང་མོ་རང་ན་དུས་སྐབས་སུ་ག་འདྲ་ཡིན་ཟེར་ལབ་ན། བུ་མོ་དེ་སྐྱེས་ནས་ད་ལོ་1་དང་རྩ་ཙམ་ཞིག་འགྲོ་མེད་རྒྱུ་དེ་འདྲ་ཞིག་བྱེད་དགོས་རེད་ར། འོ་དེ་བྱས། I would rather leave that for a Lifetime or Hallmark movie. Thank you very much. And I look forward to the day once again I will hold a beautiful baby in my arms, my grandchild. ད་ལྟ་འདི་དང་པོ་Hallmark movie ལབ་ཞིག་འདུག་ཨ། དེ་ག་རེ་ལབ་ན། ང་ཚོ་ཁྱད་རྟགས་གློག་བརྙན་བཟོ་སྐྲུན་ཁང་ལབ་དེ། ཁྱད་རྟགས་Hallmark ལབ་དེ་ང་ཚོ་རྟགས་མ་ཡོད་ར། རྟགས་མ་དེ་ག་རེ་ལབ་ན། ང་ཚོ་གསེར་དང་དངུལ་ལྷ་དང་མ་འདྲ་བའི་གི་ཨ་ནི་རྟགས་མ་གཅིག་ལ་གོ་གི་འདུག་ར། རྟགས་ཨ་ནི་ད་movie ལབ་ཙམ་པ་ཁོང་ཚོ་བརྙན་འཕྲིན་བཟོ་སྐྲུན་ཁང་ཅིག་རེད། ད་གློག་བརྙན་བཟོ་སྐྲུན་ཁང་ཅིག་རེད། ཁོང་ཚོ་Hallmark Channel ལ་ཁྱོད་རང་ཚོ་མཐོང་མྱོང་ཡོད་ཀྱི་རེད། ང་ཚོ་བརྙན་འཕྲིན་ནང་ལོགས་ལ་ཨ་ནི་བརྙན་འཕྲིན་བརྒྱུད་ལམ་ཁང་མ་འདྲ་མ་འདྲ་ཡོད་ར། ང་ཚོ་ད་ལྟ་མཚོ་སྔོན་དང་ལྷ་ས་དང་འདི་ང་རང་ཚོ་ད་ལྟ་ཁ་ཤས་ཁ་ཤས་ལྟ་ཐུབ་ཀྱི་འདུག་ཨ། དེང་སང་མཚོ་སྔོན་བརྙན་འཕྲིན་ཁང་ལ་ཡ་དང་དེ་འདྲས་འདུག་ཨ། ཨོ་དེ་འདྲས་ཀྱི་ཨ་ནི་ཅིག་རེད་ར། ད་ལྟ་དེ་ཁོང་ཚོ་གི་བརྗོད་བྱ་དེ་ག་རེ་ཡོད་ལབ་ན། ད་ལྟ་བཟའ་ཚང་གི་ནང་མི་གི་སྐོར་འདྲ་བོ། ད་བརྗོད་བྱ་མང་ཆེ་གཅིག་པ་རེད་ལབ་དགོས་རེད། ནང་མི་གི་རྙོག་དྲ་དང་ནང་མི་གི་འཆམ་མཐུན་དང་ནང་མི་གི་ཅིག་བཟའ་འཐོར་དང་དེ་འདྲས་ཀྱི་སྐོར་དང་མང་པོ་ཅིག་ཡོང་གི་ར། ཡང་མིན་ན་ནང་མི་གི་ཁྱོ་ག་སྐྱེ་དམན་གྲོངས་ཚར་ནས་དཀའ་ངལ་འཕྲད་ཡ་དང་། ཡང་མིན་ན་ཕ་མ་ཁ་ཁ་བྱས་ནས་བུ་གུ་ལ་དཀའ་ངལ་འཕྲད་རྒྱུ་ནི་དེ་འདྲས་ཀྱི་བརྗོད་གཞི་ཁོ་ཚོ་རང་རྐྱ་འདྲ་བོ་འདྲ་བོ་ཡོང་གི་རེད། ཨོ་དེ་ག་ག་ལ་བྱུང་ན་ཨ་རིའི་ནང་ལ་བྱུང་བ་རེད། ཨ་རིའི་ནང་ཁ་ལི་ཧྥོར་ནི་ཡ་ནང་ནས་ཡོད་རེད་ར། ཁ་ལི་ཧྥོར་ནི་ཡ་ནང་ནས་ཡོད་ཙམ་པ་ཁོ་ཚོ་ག་དུས་བྱུང་ལབ་ན་མ་རེད། 2001་གི་སྤྱི་ཟླ་8་པ་ནང་ལ་ཚེས་པ་1་ཙམ་བརྩོན་འགྲུས་བྱས་ན་ཁོ་རང་ཚོ་བྱུང་རྒྱུ་རེད་འདུག་ར། ཨ་ནི་གློག་བརྙན་བཟོ་སྐྲུན་ཁང་ཆེན་པོ་ཅིག་རེད་འདུག་ཨོ་དེ་ལ་Hallmark movie ལབ་ཀྱི་རེད། Hallmark Channel ལབ་ཙམ་ཁྱེད་ཚོ་གལ་སྲིད་ཨ་ནི་དེ་འདྲའི་ནང་མི་སྐོར་འདྲ་ལྟ་སྙིང་འདོད་ན་channel འདི་ལ་ལྟ་བ་ན་བརྗོད་བྱ་མང་ཆེ་གཅིག་པ་འདྲ་ཞིག་རེད། ཁོ་རང་ཚོ་བཟོ་སྐྲུན་བྱས་ནས་ཨ་ནི་བསྟན་ཡ་དེ་ཡང་ཁོ་རང་ཚོ་གི་ཨ་ནི་བརྙན་འཕྲིན་བརྒྱུད་ལམ་ཁང་ནས་བསྟན་གྱི་འདུག་ར། འོ་དེ་འདྲ་ཅིག་རེད་འདུག་And then I would rather leave that for a Lifetime or a Hallmark movie ལབ་ཙམ་པ་ག་ལབ་ཡོད་ལབ་ན། I would ལབ་དེ་ད་ངས་དེ་འདྲ་བྱས་ན་དགའ་ས་རེད་ལབ་དེ་རེད། Rather ལབ་ཙམ་པ་ཨོ་དེ་ལས་ལབ་ཀྱི་ང་ཚོ་དེ་ལས་ལབ་ཨ་ནི་དེ་ལས་ལབ་ཀྱི་རེད། Leave that for ལབ་ཙམ་པ་ད་ལྟ་ཁོ་རང་ཚོ་གཏམ་རྒྱུད་ཅིག་འདུག་ཨ། ཨ་ནི་ཁོ་རང་ཚོ་གཏམ་རྒྱུད་ཅིག་འདུག་ཨ། མོ་རང་དང་མོ་རང་གི་ཁྱོ་ག་མོ་རང་གི་བུ་མོ། ཨོ་དེའི་བར་དུ་གི་ཨ་ནི་གཏམ་རྒྱུད་དེ། ཨ་ནི་གཏམ་རྒྱུད་དེ་ཁོ་རང་གི་ཁྱོ་ག་ལ་བྱུང་བ་དང་མོ་རང་ལ་བྱུང་བ་དེ། དེ་ལས་ཀྱང་དེ་ལས་མོ་ག་རེ་བྱས་ན་དགའ་ས་རེད་ལབ་ན་leave ལབ་ན་འཇོག་པ་འཇོག་པ་བཞག་པ། ཨོ་དེ་འདྲ་ལ་གོ་གི་ར། For a Lifetime ལབ་ཙམ་པ། ང་ཚོ་མི་ཚེ་གི་སྐོར་གྱི་བརྙན་འཕྲིན་དང་ད་འདི་ལ་སོགས་ངའི་བརྙན་འཕྲིན་བཟོ་སྐྲུན་ཁང་དེ་ཚོ་བཞག་ན་དགའ་ས་རེད་ཟེར། ཨ་ནི་གཏམ་རྒྱུད་དེ་ཁོ་རང་ཚོ་དངོས་སུ་བྱུང་བ་ལས་ག་རེ་ལབ་ན་གཏམ་རྒྱུད་དེ་རྦད་དེ་ཁོ་རང་ཚོ་ལ་འཁྲབ་བཅུག་ཡ་བཅུག་ཨ་ནི་འཁྲབ་སྒྱུར་ཅིག་བྱ་ཡ་དགའ་ས་རེད། ཁོ་རང་ཚོ་གི་ནམ་རྒྱུན་བརྙན་འཕྲིན་ཁང་ཁོང་ཚོ་ག་རེ་བྱེད་དགོས་རེད། ཁོང་ཚོས་གཏམ་རྒྱུད་དེ་འདྲའི་སོ་སོ་བཟོ་བཅོས་དང་བསྒྱུར་རྩོམ་བྱས་ནས་ནི་ད་འཁྲབ་དགོས་ར། འོ་དེ་འདྲས་བྱེད་ཡ་ལ་བཞག་ན་དགའ་ས་རེད་ཟེར། འོ་དེ་འདྲས་ལབ་དགོས་རེད། Thank you very much ལབ་དེ་ག་རེ་ལབ་ན་ད་མོ་རང་གིས་ད་སུ་ལ་ཡིན་ན་ཡང་གོ་གི་འདུག་ར། ཨ་ནི་ད་ལྟ་བར་དུ་མོ་རང་འཚོ་ཐུབ་ཡ་ཅིག་ཡོད་ར། དེ་ལ་ཡང་ལབ་ན་འགྲིག་གི་འདུག་ར། ཨ་ནི་thank you ལབ་དེ་མོ་རང་ལ་ཨ་ནི་བཀའ་དྲིན་ཆེ་ལབ་དང་། ཨ་ནི་མོ་རང་ཁྱོ་ག་ལའང་བཀའ་དྲིན་ཆེ་ལབ་དང་། ཨ་ནི་ག་རེ་ཡིན་ན་ཡང་ད་ང་རང་ཚོས་གོ་བ་ག་རེ་ལེན་ན་འགྲིག་གི་འདུག་ར། མོ་རང་དེ་བར་དུ་ཨ་ནི་འཚོ་བ་དེ་ཡང་མིན་ན་ཨ་ནི་བརྙན་འཕྲིན་དེ་ད་ག་རེ་ཁོང་ཚོ་ལ་ཡང་ང་རང་ཚོ་རེ་ཡོད་ར། ཨ་ནི་དགོས་ཀྱི་མེད་ཐུགས་རྗེ་ཆེ་ལབ་ཡ་ཅིག་ཡོད་དེ་འདྲ་ཡང་གོ་གི་ར། ཨ་ནི་ཁྱེད་རང་ལ་རོགས་པ་དགོས་ལབ་ཡང་དགོས་མེད་ཐུགས་རྗེ་གནང་ལབ་ཡ་ཅིག་ཨ་ནི་དེ་འདྲ་སོང་ཙང་ཨ་ནི་གཏམ་རྒྱུད་དང་ང་རང་ལ་དགོས་ཀྱི་མེད། ཨ་ནི་ཁྱེད་རང་ཚོས་འཁྲབ་ཤོག་ལབ་ཡ་ཅིག་ཨ་ནི་ཐུགས་རྗེ་ཆེ་ལབ་དེ་འདྲ་ཡང་གོ་གི་འདུག And I look forward to the day when once again ལ་ད when once again I will hold a beautiful baby in my arms, my grandchild ལ་ག་རེ་ལབ་འོ་ན། And ལ་ད་སྐད་ཆ་གཉིས་པ་ཞིག་བར་དུ་ར། ཨ་ནི་I look forward ལབ་ན་རེ་ལྟོས་ཆེན་པོ་བྱེད་ཡ་ཅིག་བྱེད་དགོས་རེད། དཔེར་ན་ང་རང་ཚོ་ཡི་གེ་བྲིས་དུས་ཙམ་པ་I look forward to receive your email, your mail ལབ་ཙམ་པ། ཁྱེད་རང་གི་ཡི་གེ་ད་ཡང་ཡི་གེ་ཆུང་བ་ལ་ངས་རེ་ལྟོས་བྱེད་ཀྱི་ཡིན་ལབ་བརྗོད་ར། ཡང་མིན་ན་I look forward to hear your good news ལབ་ན་ ཁྱེད་རང་གི་སྐད་ཆ་གཏམ་སྙན་པོ་དེ་ང་ཡང་བསྐྱར་གོ་ཡ་གི་རེ་བ་རྒྱག་གི་ཡོད། གནས་ཚུལ་ཡག་པོ་དེ་ངས་གོ་ཡ་ལ་རེ་བ་རྒྱག་གི་ཡོད་ལབ་དེ་འདྲ་ཅིག་རེད་ར། ཨ་ནི་ད་ངེད་ཀྱི་རེ་བ་ཡང་བསྐྱར་ད་མོ་རང་ད་དུང་ཁ་སང་སྔོན་མ་མོ་རང་གི་བུ་མོ་གི་སྐྱེས་སྐར་དེ་ད་གཉིས་པ་དེ་ནི་མཐོང་བ་ཙམ་གྱི་རེ་བ་མི་ཤེས་མི་འདུག་བ། ད་རེ་བ་ཆེན་པོ་བྱོས་ར། རེ་བ་ཆེན་པོ་བྱོས་ན། To the day ལབ་ར། ཉི་མ་གཅིག་ལ་རེ་བ་བརྒྱབ་བསྡད་ཡོད་ཟེར་ར་མཐོང་ཡ་ཅིག Once again ལབ་ཙམ་མ་ཡང་བསྐྱར་ནི། I will hold a beautiful baby in my arms ལབ་ཙམ་མ། ད་མོ་རང་ལ་མཚོན་ན་མོ་རང་གི་བུ་མོ་དེ་རྦད་དེ་ཆེན་པོ་བྱས་ནས་ཆང་ས་ཡང་བརྒྱབ་སོང་བ། ཆང་ས་བརྒྱབ་ཙམ་མ། ད་ངེད་ཀྱི་པང་ལ་ཟེར་ར། ཚ་བོ་ཡོད་ར། ཚ་བོ་ཚ་མོ། ནི་ཚ་བོ་ཚ་མོ་ཅིག་མོ་རང་གི་པང་ལ་འཛིན་ཡ་གི་ནི། དེ་འདི་ཨ་ལབ་ཙམ་མ་ད་ག་རེ་ནས་ཡོང་སྲིད་ཡ་ད། བུ་མོ་ཡོང་སྲིད་ཡ་རེད། བུ་ཡང་ཡོང་སྲིད་ཡ་རེད་ད། ཨ་ནི་ངེད་ཀྱི་པང་ལ་ཨ་ནི་འཛིན་ཡ་གི་ཨ་ནི་རེ་བ་རྒྱག་གི་ཡོད། པང་ལ་འཛིན་ཡ་ག་ནི་my grandchild དེ་འདི་སེ་ཁ་བཟོ་བར་ད། དེ་ཁོ་ལན་ལབ་ཀྱི་རེད། ཁོ་ལན་གྱི་རྗེས་ལ་ག་རེ་ཡོང་དགོས་ལབ་ན་རྟགས་ཅིག་དང་། ཨ་ནི་ག་རེ་བརྗོད་འདུག་པ་གི་སྐད་ཆ་དེ་སླེབས་དགོས་རེད་ད་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་འདི་འདྲ་བྱས་སོང་། ཨ་ནི་ད་འདི་གཏམ་རྒྱུད་དེ་ང་རང་བཟའ་ཚང་གཉིས་ལ་ཨ་ནི་བྱུང་ཡ་ལས་ཟེར། ཨ་ནི་དེའི་གཏམ་རྒྱུད་དེ་གཞན་པ་ཞིག་ལ་ཨ་ནི་བརྙན་འཕྲིན་བཟོ་གྲྭ་ཁང་ཁོང་ཚོ་གི་ཁོང་ཚོ་ཞིག་ལ་ཨ་ནི་འཁྲབ་བཅུག་ཡ་དང་། ཁོང་ཚོ་ལ་དེ་གི་གཏམ་རྒྱུད་དེ་ཕར་བསྒྱུར་བཅུག་ཡ་དང་། ཁོ་རང་ཚོ་བཟོ་བཅོས་བྱས་ནས་ནི་ག་རེ་འཁྲབ་ན་འཁྲབ་བཅུག་ཡ་དང་། དེ་འདྲ་ཅིག་དགའ་ས་རེད་ཟེར། ཨ་ནི་དེ་ནས་ག་རེ་ལབ་ན་ད་ང་རེ་བ་གཞན་པ་ཅིག་ཡོད་རེད། རེ་བ་གཞན་པ་དེ་ག་རེ། ཡང་བསྐྱར་ང་རྦད་དེ་གསོན་པོ་དང་མོ་རང་དེའི་ནང་ན་ག་རེ་བྱེད་དགོས་ན་ད་མོ་རང་ལོ་རྒན་གོག་ཆགས་ནས་ད་མོ་རང་བུ་མོ་གི་ཆང་ས་བརྒྱབ་ནས་ལོ་མོ་བུ་མོ་ཡང་ལོ་30་ནང་སླེབས་ཚར་འདུག་ཨ་ནི་བུ་མོ་དེ་ཡང་བུ་གུ་ཡོད་ཅིག་བུ་གུ་དེ་ཡང་ལྟ་ཡ་ཅིག་སོ་སོ་གི་ཚ་བོ་ཚ་མོ་མཐོང་ཡ་གི་རེ་བ་ཡང་ཡོད། དེ་འདྲ་ཅིག་རེད། ཨ་ནི་ད་ག་རེ་ལབ་ན། མོ་རང་དང་ཤོས་རེ་བ་ཞེ་དྲག་མེད་རྒྱུ་བྱས། ཨ་ནི་ཡིན་ན་ཡང་མོ་རང་ད་ང་ཚོ་ནད་པ་ཅིག་ན་རེ་བ་ཅིག་ཡོད་ན་འགྲིག་གོ་ར། དེ་ག་ནང་བཞིན་ང་རང་ཚོ་ནས་མི་ཚེ་འཚོ་བ་དེ་ཡང་རེ་བ་ཅིག་གི་སྒང་ནས་ལས་དགོས་ར། ཨ་ནི་རེ་བ་དེ་ཡོད་ན་ཐ་ན་དེ་འདྲའི་ན་ཚ་ཅིག་ཆེན་པོ་ཡོང་མཁན་ཅིག་ཡིན་ན་ཡང་གསོན་པོ་བསྡད་ཡ་གི་རེ་བ་ག་རེ་ལབ་ན་གནས་སྟངས་ཅིག་སླེབས་ཀྱི་འདུག་བ། ཨོ་དེ་འདྲ་བྱེད་དགོས་རེད་ར། ཨ་ནི་ད་ངས་འོག་ལ་སྒྲུང་དེ་མ་ཀློག་སྔོན་ན་ཨ་ནི་ད་གིན་འགྲེལ་བཤད་དེ་ཡང་བསྐྱར་ཅིག་བྱས། ཨ་ནི་སྒྲུང་དེ་ཀློག་དགོས་ར། ད་ངའི་གཏམ་རྒྱུད་དེ་ག་རེ་ལབ་ན་ཨ་ནི་ང་ཚོ་བརྙན་འཕྲིན་གྱི་ཆེད་དུ་མིན། ཡང་ན་གློག་བརྙན་གྱི་ཆེད་དུ་མིན་ལབ་དེ་རེད། ཡང་མིན་ན་གློག་བརྙན་གྱི་གཏམ་རྒྱུད་ཅིག་མིན་ལབ་དེ་རེད། ད་30་years ago ལ་ང་ཚོ་ད་གིན་ལབ་དེ་རེད། ཡང་བསྐྱར་ངས་དུས་སུ་ལབ་ན་ཁྱེད་ཚོ་གསལ་པོ་ཆགས་ཀྱི་རེད། ལོ་32་སྔོན་ལ་ང་གི་རེ་བ་རྐང་གཅིག་ཡོད། རེ་བ་རྐང་གཅིག་ག་རེ་ལབ་ན། ང་རང་གི་བུ་མོ་དེ་ཨ་ནི་སྐྱེས་སྐར་ཐེངས་གཉིས་པ་དེ་རོལ་ཡ་དེ་མཉམ་ཞུགས་བྱེད་ཡ་དེ་གི་དེ་མཐོང་ཡ་དེ་གི་རེ་བ་དེ་ཡོད་ལབ་དགོས་རེད་ད། ཡིན་ན་ཡང་ད་དེ་འདི་བ་བྱས་སོང་། ཨ་ནི་གཞུག་ནས་ངས་རྦད་དེ་ལོ་མོ་རང་གི་སྐྱེས་སྐར་ཐེངས་གཉིས་པ་མ་བོ་རུ་མཐོང་བ་མ་ཟད། དེ་ལས་ཀྱང་མང་ང་ཨ་ནི་30་ལས་ལྷག་ག་ཅིག་མཐོང་སོང་ཟེར། ད་དུང་མ་ཟད་སྤྱི་ཟླ་9་པའི་ཚེས་13་ལ། ངེད་ཀྱི་རྦད་དེ་ང་རང་གི་བུ་མོ་གི་འཁྲུངས་ས་བྱོན་པ་གི་ད་གི་གཉེན་སྟོན་གྱི་ཐོག་ལ་ཡང་ཨ་ནི་ཞབས་བྲོ་བརྒྱབ་ཡིན་ཟེར། ཨ་ནི་ད་ཡང་སྐད་ཆ་ཡང་ཅིག་ཡར་འགྲོ་བ་ལ་ལོ་32་གི་སྒང་ལ་མོ་ག་རེ་ན་ཨ་ནི་diagnosed ལབ་ན་ནད་རྟགས་ཐོན་པ་དེ་ལ་གོ་ར། Diagnosed with breast cancer. ངས་རྦད་དེ་ནུ་མ་གི་སྐྲན་ནད་ཀྱི་ཨ་ནི་ནད་རྟགས་ཐོན་སོང་ཟེར། ནད་རྟགས་ཐོན་དུས་སྐབས་སུ་ཨེམ་ཆི་གིས་བཤད་དུས་སྐབས་སུ་ད་ན་ཚ་གི་གནས་སྟངས་དེ་ཧ་ཅང་ཚབས་ཆེན་ཅིག་ཡིན་པ་ཞིག་བ། ཡིན་ན་ཡང་ང་རེ་བ་བརླག་མ་སོང་། ང་ག་རེ་ཨ་ནི་འདོད་པ་མེད་ལབ་དེ་སྐད་ཆ་དེ་ནང་ལོགས་ནས་ང་ལ་རེ་བ་ཆེན་པོ་ཅིག་ཡོད་ལབ་དེ། ཨ་ནི་ཁོ་རང་གི་ཁྱོ་ག་དང་བུ་མོ་མཉམ་དུ་རྦད་དེ་འཚོ་བ་སྐྱེལ་ཡ་དང་མི་ཚེ་སྐྱེལ་ཡ་གི་རེ་བ་ཆེན་པོ་ཅིག་ཡོད་པ་གཏོང་དགོས་ར། རྒྱབ་ལྗོངས་དེ་ལ་ཨ་ནི་ང་ག་རེ་འདོད་པ་མེད་ལབ་ན། ངེད་ཀྱི་རྦད་དེ་ལོ་ན་གཞོན་ཞིང་ཨ་ནི་ག་རེ་ན་རྣམ་པ་ཡོད་པའི་གི་རྫིག་པོ་ཡིན་གི་ཁྱོ་ག་དེ་ཨ་ནི་ཡིག་པོ་ལ་བཞག་ཡ་གི་འདོད་པ་མེད་ཟེར། དེ་མ་ཟད་ཨ་ནི་ཁོ་ལ་ང་རང་གཉིས་ཁོ་རང་གཅིག་པོ་ལ་ང་རང་གཉིས་བུ་མོ་དེ་རྦད་དེ་གཉོར་སྐྱོང་བྱེད་ཅིག་ག་ཅིག་བ་དེ་འདོད་པ་མེད་ཟེར། འོ་དེ་འདོད་པ་མེད་ལབ་དགོས་རེད། ཨ་ནི་དེ་ནང་ནས་ག་རེ་བྱས་ན་ད་རྦད་དེ་མོ་རང་ན་ན་ཡང་ད་སེམས་ཤུགས་ཆག་མེད་པ་དང་ད་དུང་ཡང་རྦད་དེ་མི་ཚེ་དང་འཚོ་བ་དང་ཨ་ནི་མི་ཚེ་ལ་ལྟ་སྟངས་ཅིག་ཡོད་ར། དཔེ་རེ་བ་ཆེན་པོ་ཡོད་པ་དང་ཁོ་རང་གི་ཁྱོ་ག་དང་བུ་གུ་མཉམ་དུ་རྦད་དེ་མི་ཚེ་ད་དུང་རྒྱུན་རིང་པོ་སྐྱེལ་ཡ་དང་དེ་འདྲ་གི་ཨ་ནི་ཁོ་རང་འདོད་པ་དང་རེ་བ་དང་ཕུགས་བསམ་དང་དེ་འདྲ་ཡོད་པ་ཅིག་གོ་གི་རེད་ར། ད་མོ་གི་དེ་རེད་ད་ཅིག་སུ་བུར་ཤི་རོ་ཅིག་བཤད་ཡོད་རེད། བུར་ཤི་ག་ལབ་ན། གཏམ་རྒྱུད་དེ་ཁོང་ཚོ་ཆུང་གྲོགས་ཅིག་སོང་བ་ད་མོ་ཤི་སོང་ན་ནི་གཏམ་རྒྱུད་ད་སེམས་པ་སྐྱོ་བོ་བྱུང་གི་ར། དེ་རྦད་དེ་དེ་གཏམ་རྒྱུད་དེ་རྦད་དེ་གློག་བརྙན་བཟོ་སྐྲུན་ཁང་ཁོ་རང་ཚོ་སྤྲད་བཞག་མི་ཤེས། ང་གཉིས་ལ་ང་དང་ངེད་ཀྱི་ནང་མི་ལ་དེ་འདྲས་ཅིག་བྱུང་གི་མ་རེད་ལབ་ཡོད་རེད། ཨ་ ཨ་ནི་ད་དེ་ག་Thank you very much ལབ་དེ་ག་རེ་གོ་ན་འགྲིག་གི་ལབ་སོང་། ཨ་ནི་ད་དུང་ང་ལ་རེ་བ་ཆེན་པོ་ཡོད། རེ་བ་ཆེན་པོ་ཡོད་ལབ་ན། And I look forward to the day. ད་ཉི་མ་ཞིག་ལ་ཟེར། When ལབ་ཙམ་མ་སྐབས་དེ་ང་ག་རེ་མཐོང་ཡ་ལ། Once again ལབ་ཙམ་མ་ད་ལྟ་ཡང་བསྐྱར་ལབ་དེ་ག་རེ་གོ་དགོས་ལབ་ན། ངའི་བུ་མོ་གི་ཨ་ནི་སྐྱེས་སྐར་ཚང་མ་ལ་ལྟ་ཡ་གི་དང་ཐ་ན་མོ་གི་འཁྲུངས་ས་ལ་ཡང་མཉམ་ཞུགས་བྱས་པ་དང་། ཨ་ནི་ད་དུང་ངའི་བུ་མོ་ཡི་བུ་དང་བུ་མོ་ག་རེ་ན་ཚ་བོ་ཚ་མོ་ལ་ཡང་གཉོར་སྐྱོང་བྱས་པ་དང་ཚ་བོ་ཚ་མོ་ལ་གི་དེ་ཚོ་སྐྱེས་སྐར་ལ་ཡང་ལྟ་ཡ་གི་ཨ་ནི་རེ་བ་ཆེན་པོ་དང་ཨ་ནི་རེ་ལྟོས་ཆེན་པོ་བྱེད་ཀྱི་ཡོད་པ་ཅིག་ཡོད་ར། འོ་དེ་འདྲས་བྱེད་དགོས་ར། ད་ངས་མར་ཅིག་ཀློག་དགོས་ར། ག་ལེ་ག་ལེ་བྱས་ནས་ཀློག་དགོས་ར། 32 years ago, I had hoped to see my daughter's second birthday. Well, I've seen 30 more than that. On September 13th, I even danced at her wedding. I had been diagnosed with breast cancer and my prognosis was not good. But I had no intention of leaving my handsome young husband a widower with a beautiful baby daughter to raise. I would rather leave that for a Lifetime or Hallmark movie. Thank you very much, and I look forward to the day when once again I will hold a beautiful baby in my arms, my grandchild. ཨ་ནི་ད་རང་ཐུགས་རྗེ་གནང་། ཨ་ནི་ང་ཚོ་གཟའ་རྗེས་མ་གི་ཨ་ནི་གཟའ་ཉི་མ་དེ་ལ་ཨ་ནི་ད་ནང་བཞིན་གྱི་སྒྲུང་སྙན་པོ་ཅིག་ང་ཚོས་མཉམ་དུ་ཉན་ཡ་དང་དེ་འདྲའི་གི་རེ་བ་རྒྱག་གི་ཡོད། ཨ་ནི་གཟའ་ཉི་མ་སྤྲོ་ཡོང་བ་ཤོག་ཨ་ནི་བཀྲ་ཤིས་བདེ་ལེགས།